གལ་ཏེ་ཐག་མ་ཆོད་ཀྱང་། ལན་གྲུའི་ཙོང་འདི་ལ། ཁྱོད་ཀྱིས་ངའི་གོང་མའི་ཞབས་བརྟན་དགོན་པ། བདག་མི་ཐུབ་ན་ང་ལ་དེ་ལུགས་ཀྱི་ཡི་གེ་བྱིན་དང་། ངས་གོང་མའི་མཚན་བྱང་གཉིས་རྒྱབ་ཏུ་ཁུར་ནས་རྒྱ་ནག་ཕོ་བྲང་དུ་སོང་ནས། གོང་མ་ཚང་ལ་འབུལ་རྒྱུ་ཡིན་ཞེས་བཤད་ན་ཐག་ཆད་ཡོང་། དེའི་ཕན་ལ་འགྲོ་ས་མེད་པའི་དོགས་པ་གནང་མི་དགོས་གསུངས། སྐབས་ཤིག་ལ། ངེད་ཚོའི་དགོན་པ་འདིའི་ཚོགས་ཆེན་བཅའ་ཡིག་གི་ས་བོན་རེ་སྒྲིག་ཐབས་བྱས་གསུངས། ཉིད་རིན་པོ་ཆེ་ནས་ལྗགས་བཀོད་ཞིབ་མོ་རེ་ཐུགས་རྗེས་གཟིགས་དགོས་ཚུལ་ཞུས་པས། ང་ལ་བཀོད་པ་མེད། ང་གྲོང་དགེ་ཡིན་པས་གྲྭ་ས་ཆེན་པོའི་འགྲོ་ཚུལ་ངས་མི་ཤེས། འོན་ཀྱང་བཀོད་པ་ལྔ་ཡོད། མཇུག་ཏུ་རྨད་བྱུང་ཐོས་བསམ་གླིང་གི་སྒྲིག་ལམ་ཐམས་ཅད། བླ་བྲང་བཀྲ་ཤིས་འཁྱིལ་གྱི་རྨད་བྱུང་ཐོས་བསམ་གླིང་གི་སྒྲིག་ལམ་ལྟར་ཡིན། དུས་འཁོར་གྱི་སྒྲིག་ལམ་ཐམས་ཅད། བླ་བྲང་བཀྲ་ཤིས་འཁྱིལ་གྱི་ཨེ་ཝམ་ཆོས་འཁོར་གླིང་གི་སྒྲིག་ལམ་ལྟར་ཡིན། བརྒྱུད་པའི་སྒྲིག་ལམ་ཐམས་ཅད། བླ་བྲང་བཀྲ་ཤིས་འཁྱིལ་གྱི་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་སྒྲིག་ལམ་ལྟར་ཡིན། སྨན་པའི་སྒྲིག་ལམ་ཐམས་ཅད། བླ་བྲང་བཀྲ་ཤིས་འཁྱིལ་གྱི་གསོ་རིག་གཞན་ཕན་གླིང་གི་སྒྲིག་ལམ་ལྟར་ཡིན། མདོར་ན། ཁོ་བོའི་ཆོས་སྡེ་ཆེན་པོ་འདིའི་ཆོས་འཆད་ཉན་སྒྲིག་ལམ་ཀུན་སྤྱོད་ཀྱི་རིམ་པ་ཐམས་ཅད། མདོ་སྨད་བསྟན་པའི་འབྱུང་གནས་ཆོས་སྡེ་ཆེན་པོ་དཔལ་ལྡན་བཀྲ་ཤིས་གཡས་སུ་འཁྱིལ་བ་ལྟར་ཡིན་ཞེས་པའི་དོན་ཆེན་ལྔ་འདིའི་ནང་ནས་ཡིག་འབྲུ་གཅིག་ཀྱང་མ་ཆད་པར་ངེས་ཅན་དུ་སྣང་ལ་ཐེབས་དགོས། དེ་མིན་བཀོད་པ་མེད་གསུངས་ཟིག། བླ་བྲང་ལྟར་བྱས་ཏེ་བྲིས་གསུངས་པ་ལྟར་བསྒྲིགས་ནས། དེ་ལྟར་དུ་བསྒྲིགས་པ། ཁོང་ཉིད་ཐུགས་ཤིན་ཏུ་དགྱེས་ནས། དགོན་པ་འདི་ལྟ་བུ་རེ་བཏབ་ནས། ཆོས་ཁྲིམས་ཀུན་གྱི་རྩ་བ་བཅའ་ཡིག་རེ་དགོས་པ་མ་ཤེས་པ་མིན་ཀྱང་། ས་བོན་མེད་པས་ད་ལྟའི་བར་དུ་ལུས། ཆོས་རྒྱུན་ཚང་མ་བླ་བྲང་ནས་བླངས་ཏེ། བཅའ་ཡིག་རྒྱལ་བ་རིན་པོ་ཆེ་ལ་ཞུ་དགོས་མ་མཆིས་ཀྱང་། ངའི་དཔོན་གཡོག་ཚོས་དགོན་པ་འདི་དང་པོར་རྒྱལ་བ་རིན་པོ་ཆེ་ནས་ལུང་བསྟན་གནང་ནས་བཏབ་པ་ཡིན་པས། རང་གི་བསམ་པ། ཚོགས་ཆེན་བཅའ་ཡིག་རྒྱལ་བ་རིན་པོ་ཆེ་ཞུས་ནས། བཅའ་ཡིག་གི་མགོར་རྒྱལ་བའི་ཐམ་ཀ་དང་། མཇུག་ཏུ་ལན་གྲུའི་ཙོང་འདུའི་ཐམ་ཀ་བརྡབས་ན་བསམ་པ་ཡིན། གྲྭ་ཚང་བཞི་ཡི་བཅའ་ཡིག་སྐྱབས་མགོན་རིན་པོ་ཆེ་ཞུས་ཏེ། གྲྭ་ཚང་རང་རང་གི་བཅའ་ཡིག་ནང་ལྟར་བྲིས་ནས་མཇུག་ཏུ་བླ་བྲང་ཆེན་ཤོས་ཐམ་ཀ་བརྡབས་ན་བསམ་པ་ཡིན་ལགས། ད་འདིའི་མགོར་རྒྱལ་བ་རིན་པོ་ཆེ། པཎ་ཆེན་རིན་པོ་ཆེ། ཡོངས་འཛིན་རིན་པོ་ཆེ། གནས་ཆུང་དང་། ཀརྨ་ཕྱག་གཉིས། ལུང་བསྟན་ཁ་ཤས་ཡོད་པ་དང་གྲྭ་ཚང་བཞི་ཚུགས་རྒྱུ། གོང་མ་རང་ཉིད་ལ་ཞུས་པའི་ལོ་ཟླ་ཉིན་སྐར་ཚེས་གྲངས་ཀྱིས་ངེས་ཅན་དུ་འབྲི་དགོས། ད་ཕྱག་མཛོད་ལྷ་ས་ན་ཡོད་པས་དེ་ལ་བསྐུར་ན་མྱུར་སླེབས་འོང་གསུངས་ཡང་། དེའི་སྐབས་ཐོག་ཏུ་མ་ཁེལ་ཡང་། ཞེས་རྒྱ་དབང་གི་བཅའ་ཡིག་གནང་། སྐབས་ཤིག་ལ། ཁྲི་ཆེན་སྤྲུལ་བའི་སྐུ་ལ། ངེད་དཔོན་གཡོག་གཉིས་ཀྱི་དགོན་པ་འདི། ངའི་བླ་བྲང་འདྲ་འདྲ། གྲྭ་བ་3500ཡོང་བསམ་ཀྱང་། ད་མ་འོངས་2000མ་གཏོགས་མི་འབྱུང་གསུངས། གེགས་ཀྱི་བར་ཆད་ཡིན་ཚེ། ཟློག་ཐབས་དང་འོང་ཐབས་ཀྱི་རིམ་གྲོ་སོགས་སྒྲུབ་རྒྱུ་ཨེ་ཡོད་ཞུས་པས། རིམ་གྲོ་བསྒྲུབས་ཀྱང་ཕན་ཐོགས་མེད། ཨ་ཁུ་ཆོས་འབྱོར་ལྟ་བུའི་གྲྭ་བ་ཚད་ལྡན་25ས། དགེ་འདུན་འདུ་བའི་འཁོར་ལོ་རེ་བསྒྲུབས་ན། ཅི་འདྲ་ཡིན་སྙམ་ཡང་། 2000ཡན་ཚོགས་མི་ཡོང་བ་འདྲ་གསུངས། འདི་སྐབས་གྲོང་སྡེ་གང་ཡོད་ཀྱི་སྲང་བར་རྣམས་སུ། བྱིས་པ་ལོ་ལྔ་དྲུག་ཡན་ཆད་ཀྱི་གཞོན་ནུ་ཚང་མ་འགྲོ་འདུག་སོགས། སྤྱོད་ལམ་རྣམ་པ་ཐམས་ཅད་ཐལ་སྐད་གཏོང་བ་དང་ཐལ་སྒྲ་འདེབས་པ། འཁོར་གསུམ་བསྐོར་བ། རྟགས་གསལ་འཕེན་ཚུལ་གྱིས་རྩེད་མོ་འབའ་ཞིག་རྩེ་བའི་དུས་འདའ་བ་བྱུང་། མཚན་མོ་ཞིག་ལ་ཁྲི་ཆེན་སྤྲུལ་པའི་སྐུ་སོགས་ཞལ་མཇལ་གནང་ཡོད་སྐབས། དུས་འཁོར་འདུ་ཁང་མཐའ་བསྐོར་བ། སྐོར་ར་འགྲོ་མཁན་མང་བོས་ལམ་མི་ཐོབ་པ་ལྟ་བུར་འགྲོ་བའི་འུར་སྒྲ་གསན་འཕྲལ། ཕྱག་གཉིས་ཐལ་མོ་སྦྱར་ནས། འདི་ཚོ་ལ་བལྟས་ན། ངེད་ཚོའི་སེམས་ལ་དགའ་སྣང་རེ་སྐྱེ་གྱིན་གདའ། སྡུག་མཐོང་མཐོང་བ་ལ་དོན་ཞིག་ཡོད་ནི་རེད། གྲོང་གི་བྱིས་པ་ཚུན་ཆད་ཀྱིས་རྩེད་མོ་རྩེ་ཚུལ་བརྟགས་ན། རྟགས་གསལ་འཕེན་ཚུལ་ཁོ་ན་རྩེ་ལུགས་ལ་བལྟས་ན། ས་ཆ་བསོད་ནམས་ཆུང་ཆུང་འདི་ལ། མཚན་ཉིད་ཀྱི་འཆད་ཉན་རྣམ་དག་རེ་ཡོང་ཐུབ་རྒྱུ་ཨེ་ཡིན་བསམ་ནས། སེམས་འདི་ལ་དགའ་བ་ཆེན་པོ་རེ་སྐྱེ་གི་འདུག། བྱིས་པ་གི་རྩེ་ཚུལ་ལ་བརྟག་རྒྱུ་ཡོད་ཟེར་ནི་ཟིག་ཡིན་ནི་རེད། དུ་སོང་ནས་ཕྱག་ཐལ་མོ་སྦྱར། སྐབས་ཤིག་ལ། སྨད་ཕྱོགས་སུ་འཁྲུག་པ་ཡོད་སྐད་གསན་འཕྲལ། སྒོར་བྱོན་ནས། འཇམ་དབྱངས་གོང་མ་ཆེན་པོའི་མཚན་ནས་ལན་གསུམ་བོས་ཏེ། གནས་ཆུང་གི་བཙན་ཤིང་ཕྱག་ཏུ་བསྣམས་ནས། ལན་གསུམ་ཤར་ཕྱོགས་སུ་གཡུག་ཅིང་། ཕྱིར་གཟིམ་ཆུང་དུ་ཕེབས་ནས། ཉིན་ཞག་འགར་གཟིམ་པར་མཛད། སྐབས་ཤིག་ལ་བཞེངས་ནས། བཙན་ཤིང་ཤུབས་ནས་བཏོན་པས། བཙན་ཤིང་རྩེ་ན་ཁྲག་ཞག་གི་ལྦུ་བ་ཆགས་པ་སྐམ་པོར་སོང་བ་ལྟ་བུར་འདུག་པ། དེ་ལ་གཟིགས་ནས། ངའི་ཤིང་གླང་འདི་བུ་རྒོད་ཅིག་ཡིན་གསུངས་ནས་ཐུགས་དགྱེས་པའི་ཉམས་མཛད། ཉིན་གཅིག་ཁྲི་ཆེན་སྤྲུལ་པའི་སྐུ། སྐུ་མདུན་དུ་ཕྱིན་ནས། སྐུ་ཐུལ་གྱིས་དབུ་བཏུམས་ནས་བཞུགས་ཡོད་པ་ལ། ཅི་རེད། སྐུ་ཁམས་བདེ་མོ་ཞུས་པས། རླུང་འཕར་གྱིན་ཡོད། རྒྱ་ནང་ན་འཁྲུག་པ་ཞིག་ཡོད་སྐད་འདུག་པས། གོང་མའི་རྒྱལ་ས་འདི་བརྟན་རྒྱུ་མ་རེད་སྙམ་ན་སེམས་སྡུག་ཆེ་ཞེས་གསུངས་པ་ལ། ངེད་ཚོའི་བོད་ལ་གཏམ་དཔེ་ཡོད་ག་ཞུས་པས། ཅི་རེད་གསུངས་པར། རྒྱ་ཆེའི་ལས་ལ་དཔུང་སྡུག་ཟེར་བ་དེ་རེད། རྒྱ་ནག་གོང་མ་ཚང་ལ་རྒྱ་ཡི་ཞིང་ས་18། ལྷ་སྡེ་མི་སྡེ། དམག་མི་ཆི་ཟིག་མེད་ཟེར། ཅེས་ཞུས་པས་ཁོང་ཉིད་ཀྱིས། གོང་མ་རིན་པོ་ཆེ་སྐུ་ན་ཕྲ། རྒྱལ་ཡུམ་དགུང་ལོ་བགྲེས་པས། དབུ་ལ་ཆུ་མཚོ་ཡོང་རྒྱུ་རེད་བསམ་ན་སེམས་མི་བདེ། ངེད་ཅག་ཐམས་ཅད་ལ་བདེ་སྐྱིད་ཕྲན་བུ་ཡོད་པ་འདི། རྒྱ་ནག་གོང་མ་རིན་པོ་ཆེ་གི་ཐུགས་རྗེ་རེད། གོང་མ་ཚང་ལ་དམག་ཁྲི་དམག་40་ཐམ་པ་མ་གཏོགས་མེད། དེའི་ནང་ན་དམག་དཔོན་བཟང་བོ་ནི་མེད། ངས་ང་ལ་བསྟོད་ར་བྱེད་པ་མིན། དམག་དཔོན་བཟང་བོ་ཞིག་ཡོད་པ། ཏུན་ཧོ་ཤང་དང་ངེད་གཉིས་ཡིན། ཞིང་ས་18་ཡོད་ཀྱང་དེའི་ནང་ན། ཁོ་མི་བྱེད་རྒྱུ་ཡིན་ཟེར་མཁན་ཕལ་ཆེར་ལ་ཁ་ཐུག་ནས་ངོ་ཤེས་བྱས་ན། འདི་ངའི་ཡན་རེད་བསམ་པ་མ་བྱུང་། ཁ་མ་ཐུག་ཀྱང་། མི་ཡིན་ཟེར་མཁན་རྣམས་ལ་ཕན་ཚུན་ཡི་གེ་བསྐུར་ནས་ངོ་ཤེས་བྱས་ན། དེའི་ནང་གི་བརྗོད་བྱ་ལ་བརྟགས་ན། འདི་ངའི་བཟང་རེད་བསམ་རྒྱུ་ཅང་མེད་གསུངས། ཏུན་ཧོ་ཤང་དང་ཁྱེད་གཉིས་དེ་འདྲ་བཟང་བའི་རྒྱུ་མཚན་ཅི་རེད་ཞུས་པས། ཏུན་ཧོ་ཤང་མེ་སྒྱོགས་ལ་མཁས། ངས་མང་ཙམ་ཐོས་ན་ཨུ་རུ་སུ་སྐྲག་དགོས་པ། ངའི་སྔོན་གྱི་ལས་ཟེར་བ་དེ་རེད། ཨོ། མེ་སྒྱོགས་ཟེར་བ་ཅི་རེད་ཞུས་པས། དེ་མེ་མདའ་ཆེན་པོའི་ནང་དུ་མེ་མདའ་དཔག་ཏུ་མེད་པ་བསྒྲིགས་ནས་འཕངས་ན། མྱི་ཁྲི་ཚོ་མང་བོ་གསད་འགྲོ་བ་ཞིག་ཡོད་པས་དེ་ལ་སྐྲག་པ་རེད་གསུངས་པས། དེ་ཏུན་ཧོ་ཤང་མིན་རུང་གཞན་ཤེས་མཁན་ཡོད་རྒྱུ་རེད་ཨང་ཞུས་པས། གཞན་གྱིས་ཤེས་རུང་། ལས་དབང་གིས་ཏུན་ཧོ་ཤང་ལག་ཏུ་འགྲིམ་པ་ལྟ་བུ། གཞན་གྱི་ལག་ཏུ་འགྲིམ་མ་འོང་གསུངས་ཟིག། འོ་ན་གོང་མ་ཚང་གིས་མ་ཐུབ་ན་ཅི་བྱ་རྒྱུ་རེད་ཞུས་པས། དེ་བྲོས་འགྲོ་ན་མ་གཏོགས་ཐབས་མེད་གསུངས་ཟིག། ཨོ། གོང་མ་ཚང་བྲོས་འགྲོ་རྒྱུ་རེད་ཟེར་བ་དེ་ཅི་རེད་བཤད་ནི་རེད། ཁྱོད་གཟའ་རོ་ཞིག་རེད། དེ་མ་ཐུབ་ན་མི་འགྲོ་བར་འོ་ན་གསོད་དུ་འཇུག་རྒྱུ་རེད། དེ་གསུངས་དུས་འགྲོ་ན་གང་དུ་བྲོས་ན་བཟང་ཞུས་པས། སི་ཁྲོན་ལ་བྲོས་ན་བཟང་གསུངས། དེ་གོང་མ་ཚང་ཡིན་པར་ཤེས་པར་བྱས་ན། འགྲོ་བསམ། འོ་ན་གསང་ནས་འགྲོ་དགོས་ཞུས་པས། གོང་མ་ཡིན་པར་ཤེས་པར་བྱས་ན། བྲོས་ན་ས་ཆ་ཚང་མ་བཟང་བཟང་བཟོས་ཏེ་རྒྱབ་འགྲོ་བས། གསང་ནས་དད་ཞེན་ཆེ་རེ་ཡིན་ཁུལ་བྱས་ནས་བྲོས་ན་ལེགས་གསུངས་ཟིག། དོན་དག་ལ་འགྲིག་རྒྱུ་ཨེ་ཡོད་ཞུས་པས། དེ་ཁོ་རང་ལ་གང་དགོས་བྱིན་ན་ལོས་འགྲིག་གསུངས་ཟིག། འགྲིག་སོང་ན་ཕྱིར་ར་པེ་ཅིང་ང་ཕེབས་ན་བཟང་ངམ་མ་ཕེབས་ན་བཟང་ཟེར་དུས། ཕྱིར་ར་ཕེབས་ན་ད་གོང་མ་གི་དབུ་ཡར་འགྱོག་རྒྱུ་ཡོད་ནི་མ་རེད། རྒྱལ་ས་རྙིང་བ་ཁ་དྲོ་བཀྲ་ཤིས་འཁྱིལ་འདི་ཕུ་ཡིན་པས་དེ་བཞུགས་ན། ས་དེ་ནས་གོང་མའི་མངའ་འོག་གི་དབུས་ཡིན་པས་མཐའ་ལྡེམ་རུང་གོང་མ་ཉན་རྒྱུ་རེད་གསུངས་ཟིག། རྒྱལ་ས་རྙིང་བ་ཁ་དྲོ་བཀྲ་ཤིས་དེ་ལྟ་བུ་ཡིན་བཞིན་དུ། སྔར་པེ་ཅིང་དུ་གོང་མ་ཅི་ལ་ཕེབས་ཞུས་པས། ཐག་ཉེར་ཕེབས་ནས་མགོ་མནན་ཆེད་ཡིན་ཀྱང་། ད་ཕྱིར་ལོག་ཡོང་བ་རེད། འཁྱིལ་འདི་ཕུ་ནས་ཕོ་བྲང་བཞེངས་དཀའ་རྒྱུ་རེད། ཅེས་ཞུས་པས། དེ་གོང་མ་ཚང་གི་སྟོབས་འབྱོར་མངའ་ཐང་གི་ཕོ་བྲང་བཞེངས་རྒྱུ་སླ་མོ་རེད་ཟེར་ཟིག། སྔར་ལས་ཀྱང་བཟང་བའི་ཕོ་བྲང་ཆེན་པོ་ཞིག་འཕྲལ་དུ་བཞེངས་ཐུབ་ཡོང་། ང་ཡོད་ན་ངའི་སྔོན་བསགས་ཀྱི་ལས་དབང་གིས་ཨུ་རུ་སུ་ཧ་སག་སོགས་ཀྱིས་ངའི་མྱིང་ཐོས་པ་ཙམ་གྱིས་སྐྲག་ཅིང་། ང་མེད་པའི་སྐད་ཆ་གོ་ན་ཅི་འདྲ་ཡོང་ཁྲིག་ཁྲིག་བྱས་ཡོད་གསུངས། ཨ་ལགས་ཚང་། ཁྱོད་ཀྱིས་སྔར་ངེད་ལ་ངེད་ཚོའི་བོད་ཀྱི་གཏམ་དཔེ་གསུངས་པས། ད་ངས་ཀྱང་ཁྱོད་ལ་ངེད་ཚོ་བོད་ཀྱི་གཏམ་དཔེ་ཞིག་བཤད་དགོས་རྒྱུ་རེད། རྒྱལ་བོའི་རྒྱལ་ས་མ་བདེ་ན་དཔོན་པོའི་ཉལ་ས་མི་བདེ་ཟེར་བ་དེ། ཁྱོད་ཀྱིས་ཐོས་ཨེ་མྱོང་ཞེས་པ་སོགས་ཀྱིས་འབྱུང་འགྱུར་མཐའ་མེད་པ་རེ་གསུངས། ཕྱིས་སུ་ཁྲི་ཆེན་སྤྲུལ་བའི་སྐུ་སྨད་དུ་ཕེབས་སྐབས། ཐོར་གོད་ཅིན་དབང་ཉིན་གཅིག་སྐུ་མདུན་དུ་ཡོང་ནས། གོང་མ་ཚང་བྲོས་སོང་། རྒྱལ་ས་བདེ་རྒྱུ་མི་འདུག་འཁྲུག་པ་བུད་པའི་ཡི་གེ་ཡུལ་ལི་ཅང་ཅིན་ནས་ཐེའུ་ཨན་པིན་གྱི་མདུན་དུ་སླེབས་པས། རྒྱལ་ས་བདེ་ཐབས་ཀྱི་སྐྱབས་འཇུག་ཁྱོད་མཁྱེན་ཞེས་ཁ་བཏགས་འདོམ་གསུམ་ལྷག་ཞིག་ཕུལ་བས། ཁྲི་ཆེན་སྤྲུལ་བའི་སྐུ་ནས་སྐྲག་མི་དགོས། བླ་མ་ཚང་གི་ལུང་བསྟན་ལ། ཁྱིམ་འདི་ཕུ་ལ་བྲོས་ན་བཟང་ཚུལ་སོགས། གོང་གསལ་རྣམས་ཞིབ་པར་གསུངས་ནས། ཁྱོད་ཀྱིས་གོང་མ་ཚང་ལ་ཡི་གེ་ཕུལ་ཅིག་གསུངས་པས། དབང་པ་ཡར་གྱིས་སྤྱན་ཆབ་བླངས་ཏེ། ངའི་བླ་མ་ཐུགས་རྗེ་ཅན་དེ་དེ་ལྟ་བུའི་བསམ་གྱིས་མི་ཁྱབ་པ་ཞིག་ཡིན་པས། གསུང་ལ་འཁྲུལ་བ་མེད་ཀྱང་། ངའི་ཡི་གེ་ཧ་ར་ཨོ་སོ། ཐ་རོག་ཐ་ཡི་ཨན་པིན་སོགས་དཔོན་པོ་མཐའ་མེད་པ་ཞིག་བརྒྱུད་ནས་འགྲོ་དགོས་པས། གོང་མ་ཁོང་ཉིད་ཀྱི་སྐུ་མདུན་དུ་འབྱོར་དགོས་མེད། ལྷག་པར་ང་འདྲ་བའི་ཡི་གེ་ཕུལ་ན། གོང་མ་ཚང་ལ་བཀོད་པ་བྱས་པ་ཨེ་ཡིན་ཟེར་ནས། རང་སྐད་མི་འགྲོ་བའི་ངེས་པ་མེད་པས། བླ་མ་དཀོན་མཆོག་ལ་གསོལ་བ་བཏབ་ན་མ་གཏོགས་ཐབས་མེད་ཟེར་ནས་བཤོལ། ཟླ་ནང་ལ་ཁྲི་ཆེན་སྤྲུལ་བའི་སྐུ། བརྒྱུད་པའི་དགེ་རྒན། མགོན་ཤུལ་སྙན་གྲགས་ཚང་། དཔོན་གཡོག་རྣམས་སྐུ་མདུན་དུ་བཅར་ཐོག་ཉིན་རེ་བཞིན་སྨོན་ལམ་གྱི་ཕྱག་ལེན་སྐོར་ལ་འཁྲིད་པ་མཛད། སྐབས་ཤིག་ལ་བརྒྱུད་པའི་དགེ་རྒན་ཚང་ལ། དགོན་ཆེན་འདི་ལ་རབ་གནས་རྒྱས་པ་རེ་མེད་ཐབས་མེད་པས། རབ་གནས་རྒྱས་པ་ཞིག་འཕྲལ་དུ་ཚུགས་དགོས་གསུང་བ་ལ། དགེ་རྒན་གྱིས་རབ་གནས་རྒྱས་པ་ལ། ཡོ་བྱད་དང་རྫས་སོགས་མཐའ་མེད་པ་རེ་དགོས་པས་གློ་བུར་དུ་མི་འབྱོར་ཚུལ་ཞུས་པས། ཡོ་བྱད་དང་རྫས་སོགས་ཅ་ལག་ཐམས་ཅད་ངས་སྟ་གོན་གྱིས་ཡོད་པས། དེ་རིང་ཚུགས་ཀྱང་ཡོ་བྱད་ལ་མ་ཚང་བ་གཅིག་ཀྱང་མེད་གསུངས་པས། དགེ་རྒན་གྱིས་ཁོ་བོ་བླ་བྲང་ལ་སོང་ནས། ཕྱག་ལེན་ཚང་མ་ལ་རྟོག་དཔྱོད་ཞིབ་མོ་མ་བྱས་ན་ངེས་ཆ་མེད་ཚུལ་ཞུས་པས། རྗེས་སོར་ངའི་དགོན་པ་འདི་ལ་རབ་གནས་རྒྱས་པ་རེ་ཚུགས་ཐབས་ཁྱོད་མཁྱེན་གསུངས། གནམ་གང་གི་མཚན་མོར་བླ་བྲང་ནས་གྲྭ་ཚང་བཞི་བཅས་ལ། བླ་བྲང་ལྟར་གྱི་བེ་རི་ཆུ་དུང་འབུད་པ་རྣམས་ལ། གཟིམ་མདའ་ལ་ཕར་སྐྱེལ་ཚུར་བསུ། བཞེངས་མདའ་བཞུགས་གྲལ་སོགས། དུང་རྒྱ་གླིང་རྣམས་གཏོང་བར་མཛད། དེ་ནས་སྐྱབས་རྗེ་རིན་པོ་ཆེ་དགུང་ལོ་61པ་ཤིང་མོ་ལུག་གི་ལོར། བདེ་ཆེན་ཆོས་གླིང་དུ་ལྷ་མོའི་ཚེས་གཏོར་རྒྱ་ཆེན་པོ་རྗེ་ཉིད་ནས་ལྗགས་བཀོད་མཛད་པ་བཞིན་བཤམས་ཏེ་ཕུལ། ཚེས་1གི་ནངས་པར་ཁྲི་པ་རྣམས་དང་ཚོགས་འདུ་གྲྭ་ཚང་བཞི། ནང་ཁག་སོ་སོ། ལུང་བ་རྣམས་ཀྱིས་གནམ་ལོ་གསར་ཚེས་ཀྱི་དགའ་སྟོན་ཕུལ་ཏེ་ཕྱག་དབང་ཞུས། ཁྲི་ཆེན་སྤྲུལ་པའི་སྐུ་ཡིས་ནང་ཆེན་དུ་སྐྱབས་རྗེ་རིན་པོ་ཆེ་གདན་དྲངས། ཞབས་འོག་སྤྲུལ་པའི་སྐུ་ཁྲི་ཆེན་དཔོན་གཡོག་རྣམས་ལྷན་དུ་ལོ་གསར་མཛད་དེ། གསུང་གླེང་མང་དུ་གནང་བའི་མཇུག་ཏུ། སྐུ་བོད་ར་སྐུ་གཟན། ཤན་ཐབ་ར་ཞབས་ཆག་རྟ་སོགས་ལྔ་བཅས་དངོས་འབུལ་ཕུལ། སྐྱབས་རྗེ་རིན་པོ་ཆེ་ནས་ཁྲི་ཆེན་སྤྲུལ་པའི་སྐུ་ལ། ངེད་ཀྱིས་དེ་རིང་སྦྱིན་བདག་བྱས་པ་ཙམ་མ་གཏོགས། དགོན་པ་འདི་ལྟ་བུ་བཏབ་ནས་འཆད་ཉན་འདི་འདྲ་བ་རེ་བཙུགས་པ། ཁྱོད་ཀྱི་ཐུགས་རྗེ་ཁོ་ན་ཡིན་པས། ངས་དེ་རིང་ཁྱོད་ལ་འབུལ་ན་མ་གཏོགས། ཁྱོད་ཉིད་ནས་ང་ལ་འདི་ལྟ་བུར་མི་འོས་ཚུལ། ད་སྔ་ཡན་ཆད་ལ་སེམས་འདི་ན་སྐྱིད་མེད་ཀྱང་། སྡུག་བསྔལ་དང་མྱ་ངན་བཟོད་གླགས་མེད་པ་རེ་རྟག་ཏུ་མནར་ཚུལ། ལུང་བ་འདི་དུད་སྨུག་ལྟ་བུའི་མུན་པ་ནག་པོ་ཞིག་གིས་གཡོགས་ཡོད་ཚུལ། དེ་རིང་ལོ་གསར་གྱི་ཚེས་གྲངས་ཐོག་མར། གནམ་གང་ལ་ཉི་མ་དྲོ་ཞིང་སེམས་ལ་སྐྱིད་སྣང་རེ་བྱུང་བས། རྟེན་འབྲེལ་ཤིན་ཏུ་ལེགས་ཤིང་། དགོན་པ་བཏབ་ནས་ཚང་མ་ཁ་འཆམ་པ་དང་། ལམ་དུ་མ་སོང་བའི་སྡུག་མཐོང་ཚུལ། ད་སྐབས་གྲྭ་ཚང་འཆད་ཉན་གང་ནས་བལྟས་ཀྱང་སྤྲོ་བ་ཆེན་པོ་སྐྱེ་བཞིན་ཡོད་ནོ་མ་ཟད་དྲ། གྲྭ་ཚང་སོ་སོའི་ལྷ་དབང་ར་ཆོས་གྲྭ་སོགས་ཀྱི་ལས་ཀའི་སྐོར་ཕྲན་ཚེགས་རེ་འདུག་པ་འདི་རྣམས། ངེད་དཔོན་གཡོག་གཉིས་ཁམས་ཁྲོ་ནས་བསྡད་དེ་རྒན་དྲུང་ཐམས་ཅད་བསྡུས་ནས་ཞི་དྲག་གཉིས་ཀྱི་སྒོ་ནས་ཉིན་ནས་མཚན་མཐུད། མཚན་ནས་ཉིན་མཐུད་དེ། བརྒྱད་པ་དགུ་བ་ཚུན་ལ་འགྲུབ་ཐུབ་མ་ཡིན་ན། ང་ལས་རྒན་ཡང་ཡུན་རིང་བོ་འདི་ནས་འདུག་ལོང་ཡོད་མེད་མི་ཤེས་པས། བྱ་བཞག་གི་འཕྲོ་གང་ཡོད་མྱུར་འགྲུབ་བྱེད་དགོས་ཚུལ་སོགས་ཀྱི་གསུང་དགོངས་གཞི་ཅན་མང་དུ་གནང་ཟིག་ཕྱིར་ཕེབས་སྐབས་ ཚོགས་ཆེན་འདུ་ཁང་གི་མདུན་དུ་ཡི་ཙིའམ་ཨོང་ལྕགས་ལ་བཞུགས་བཞིན། ངེད་དཔོན་གཡོག་གཉིས་ཀྱིས་ཚོགས་ཆེན་འདུ་ཁང་འདི་ཆུང་འདུག་གསུངས། སྐབས་ཤིག་ལ། ཀྲོང་ར་པ་ནས་རྗེ་ཉིད་སྐུ་ཕྲེང་རིམ་བྱོན་བཟུང་ནས། སྤྱིར་དགོན་པ་འདི་སྐྱོང་ཐབས་ཀྱི་ཐུགས་རྗེས་གཟིགས་དགོས་ཚུལ་ནན་ཞུས་ཕུལ་བས། རྗེ་ཁོང་རིག་གིས་འདི་གསུངས། དགོན་པ་ལ་སྐྱོན་མེད། མདོ་སྨད་འདིར་སྐྱེས་ཆེན་དམ་པ་མཐའ་ཡས་པ་རེ་བཞུགས་ཡོད་མོད་ཀྱང་། ཆོས་རྒྱུན་ཐམས་ཅད་ཀྱི་ཕུགས་བླ་བྲང་ལ་གཏད་པའི་རྒྱུ་མཚན། དགོན་པ་གཞི་བརྟན་པོ་ཡོང་ཆེད་ཡིན། ངས་ཁྱོད་ལ་དེ་རིང་དྲང་གཏམ་བཤད་ན། ངའི་སྐྱེ་བ་སྔོན་མ་རྣམས་ལ་ང་ངན་པ་ཞིག་རེད་མི་སེམས། འདིའི་རྒྱུ་མཚན་ཆི་རེད་ཟེར་ན། ང་སྐྱེས་ཚུན་ཆད་ནས་ད་ལྟའི་བར་དུ། ངའི་སེམས་ལ་གང་ཤར་བ་དེ་ལ་མ་འགྲུབ་པ་ཞིག་མཛུབ་མོ་འཛུགས་ས་མེད། བར་འགར་ངའི་བྱ་བ་ལ་ངས་འདང་བརྒྱབ་ན། ང་རང་ཧ་ལས་ཤིང་ངོ་མཚར་ལ། རང་ཡང་རང་ལ་ཡིད་མི་ཆེས་པ་ལྟ་བུ་ཡང་མང་། མྱི་ཚེ་གཅིག་པོ་འདིའི་སྟེང་ནས་ཅུང་བརྫད་སོང་། བརྫད་ཟེར་ན་ངའི་བྱ་བ་རྣམས་ལ་ཨེ་བདེན་སྙམ་པ་ཤ་སྟག་མང་། ཕྱིར་ཡོང་རྒྱུ་སོང་ན། གྲྭ་ས་ཆེ་ས་ཞིག་ནས་གྲྭ་བ་གྲྭ་སྐྱོང་གཉོམ་ཆུང་ཚུལ། ཙམ་སོང་སྟེ་སྐུ་འགག་གི་གོང་བ་ནས་བཟུང་སྟེ་དབུ་སྙུང་བཞེས། ཡང་ངའི་ལག་ཏུ་རྒྱུ་ནོར་ཅ་ལག་ཅི་ཡོང་ཀྱང་ཡོང་མ་ཐག་ཏུ་མི་འཛིན་པར། འཕྲལ་འཕྲལ་དུ་ཚང་མ་མཆོག་གསུམ་གྱི་ཞིང་ས་རེ་ལ་བསྔོ་བ། མི་ངའི་ཆོས་ཉིད་ལྟ་བུ་ཡིན་ཀྱང་། འདི་རྣམས་ཚོས་ང་ལ་ཞབས་བརྟན་སྒྲུབ་དགོས་ཟེར་ནས་འདུག་ཏུ། ངས་གཏན་ནས་བྱིན་ནི་མིན། ངའི་བསམ་པ། ཞབས་བརྟན་འདི་ལས་ལྷག་ཅི་ཡོད་སྙམ་པ་མ་གཏོགས་གཞན་མི་འཆར་གསུངས་ཟིག། དེ་ལ་སོགས་པ་འབྱུང་འགྱུར་གཟིགས་པ་དང་ངོ་མཚར་བའི་གསུང་སྒྲོས་མང་དུ་གནང་ནི། དགོན་པའི་མི་རེ་གཉིས་ཀྱིས་ཞིང་ཁམས་ཀྱི་ནགས་ནས་ཤིང་འཐུས་པས། ཞིང་ཁམས་སྡེ་བ་ཡོང་ནས་གླེང་བརྗོད་ཕུལ་སྐབས་ཁོང་ཉིད་ཐུགས་ཁྲོས་ཏེ། སྐུ་འཁོར་བ་འགའ་ལ། འདི་ཚོས་ང་ཐ་མལ་བ་རེད་བསམ་གི་ཡོད། གསུངས་ནས་བཀའ་བཀྱོན་གནང་། ཉིན་གཅིག་ལ། བཀྲ་ཤིས་རྫས་བརྒྱད་སྨོན་ལམ་མཆོད་ཕྲེང་ནང་དུ་བཅུག་ན། ཅི་འདྲ་ཨེ་ཆོག་བཀའ་འདྲི་གནང་བ་ལ། ངས་ནི་ལོས་ཆོག་ཞེས་པས། གུང་ཐང་བསྟན་པའི་སྒྲོན་མེའི་གསུང་རྩོམ་ནང་དུ། བདག་ལྟ་བུའི་ཚིག་འཇུག་དོན་མེད་ཀྱང་། ངེད་ཆོའི་ས་ཆ་འདིར་གཏམ་དང་གྱོད་སྣ་མང་ས་ཞིག་ཡིན་སྟབས། བཀྲ་ཤིས་རྫས་བརྒྱད་ཅིག་གཅིག་ན་སྟོན་པ་ཐུགས་རྗེ་ཅན་གྱིས་བཀྲ་ཤིས་པའི་རྫས་སུ་བྱིན་གྱིས་བརླབས་པ་ཡིན་པས། འཁྲུག་ལོང་སོགས་མི་འབྱུང་བའི་དགེ་བ་ཡོད་རྒྱུ་རེད་གསུངས་ནས། ཤོ་ལོ་ཀ་གཅིག་འཇུག་རྒྱུའི་བཀོད་ཁྱབ་མཛད་ཟིག། ཐུགས་ཧ་ཅང་ཞིབ་པས། ཉིན་རེ་བཞིན་གྱི་ཕྱག་ལེན་རྣམས་ལ་ཞིབ་དཔྱོད་མཛད་དེ། ཕྱོགས་སྐྱོང་གི་དར་སོགས་ལོ་རྗེས་མ་ལ་བསྒྲིགས་ན་མ་གཏོགས། ད་སྐབས་ཁོམ་ལོང་མེད་པས། མདའ་ཤིང་རེ་ཁ་བདག་མཛོད་བདག་རེ་གི་ངོས་ལ། ཕྱོགས་སྐྱོང་རང་གི་ས་བོན་བྲིས་ནས་བཏགས་ན། ལོ་རྗེས་མ་ལ་སྐུ་བཞེངས་ཐུབ་བྱེད་གསུངས་ཟིག། སྨོན་ལམ་རྒྱས་པ་ཚུགས། སྐྱབས་མགོན་རིན་པོ་ཆེ་སྨད་ཕེབས་ཀྱི་རྫོང་བར་དུས་བཞིའི་ན་བཟའ་ཆ་ཚང་། དབུ་ཞྭ་ཞུ་རིའི་ཏོག་སོགས་མི་སྣ་མངགས་ཏེ་སྐྱབས་མགོན་རིན་པོ་ཆེ་འབུལ་གི་མངགས་ཟིག། མཚན་ཉིད་དགེ་རྒན་ཚང་ལ། ངའི་དཔོན་གཡོག་གཉིས་ཡང་། ཡང་དང་ཡང་དུ་འབྲེལ་ཡོད་དཔེ་ཁྲིད་སྐབས་རང་ལུགས་ཀྱི་སྐོར་དང་རྩ་བར་འདོད་ན་གསུང་བ་རྣམས་རྩལ་དུ་བཏོན་ནས་དགེ་རིགས་རྣམས་ལ་ཁྲིད་ཐབས་ཐུགས་ལ་བཟུང་གསུངས་ཟིག། ཧོར་ཟླ་གཉིས་པའི་ནང་ལ་ཁོ་བོར་ལྷ་སར་ཕེབས་དགོས་གསུངས་ནས་དཔོན་པོ་བརྩོན་འགྲུས་རྒྱ་མཚོ་དང་ཡོན་ཏན་གཉེར་བ་གཉིས་བླ་བྲང་ང་མངགས། དཔོན་པོ་ལ་བླ་བྲང་ནང་ལ་མཛོ་སྒ་ཐག་འཕྲོ་མ་40་གཡར་རོ་ཞུས། བླ་བྲང་ནས་ཁོའི་གཟིམ་ཁང་སྟེང་གི་རྒྱབ་ཕྱོགས་ཀྱི་སྒེའུ་ཁུང་བཞི་བ་དུ་གསེར་ཁང་གི་སྒོ་ཆེན་དང་དྲང་ཐད་དུ་བབས་ཨེ་འདུག་ལྟོས་ཤོག་དང་། ཡོན་ཏན་གཉེར་བ་ལ་ཡང་ཁོ་བོ་བླ་བྲང་ལ་འགྱོ་རྒྱུ་ཡིན། གསུངས་ནས་དེའི་དོན་དུ་མངགས་ཤིང་བཀོད་པ་འདྲ་མིན་གཉིས་གནང་ཟིག། ཕྱིར་ཡོང་སྟེ་དཔོན་པོ་བརྩོན་འགྲུས་རྒྱ་མཚོས་གཟིམ་ཁང་གི་སྒེའུ་ཁུང་བཞི་བ་གསེར་ཁང་གི་སྒོ་ཆེན་དང་དྲང་ཐད་དུ་ཡོད་ཚུལ་ཞུས་པས། མཆོག་ཉིད་ཀྱིས་ཕྱག་ཐལ་མོ་སྦྱར་ནས་བྱམས་ཆེན་གྱི་ཐུགས་ཀའི་ཐད་དུ་ཁུར་དགོས། ད་བཟང་། ཁུར་འདུག་ན་འཕྲོ་སྔ་མ་ལས་རྒན་ལོ་ལོན་ནས་ སྐུ་མདུན་དུ་འགྲོ་མི་ནུས་སྐབས། དེ་ནས་ཡར་ཕྱོགས་དེ་ཕྱག་རེ་འཚལ་ན་བསམ་པ་ཡིན་གསུངས་ཟིག། ཚེས་11་གི་ཉིན་མཆོད་མཇལ་གནང་སྟེ། དབུས་ཕེབས་ཀྱི་སྒར་འབོག་མཛད་ནས། ཡུལ་མཛེས་ཚལ་གྱི་འབྲུག་རྗེ་ལགས་ཀྱི་ནང་དུ་སྟོན་མོ་གནང་། འདིའི་སྐབས་འདི་དབུ་གདུགས་ཀྱི་ཡུ་བ་ཆག་སོང་ཟིག། ཕྱིར་བྱོན་ནས་ཁྲི་ཁ་བཞུགས་དུས། གཙང་ཕྲུག་ཟེར་རྒྱུ་གི་ཕྱག་དབང་ཞུས་ཟིག། བཤད་ནས། ཁྱོད་ཀྱིས་ད་ནངས་དཔེ་ཆ་ཅི་བཟུང་གསུངས་པས། མི་ཕྲུག་གཉིས་ཀས། མྱི་གཞོན་འཆར་ཀ་མའི་མགོ་ནས་འཛིན་གི་ཡོད་ཞུས་པས། ཁྱོད་ཀྱི་མྱིང་ལ་ཅི་ཟེར་གསུངས་པས། མི་ཕྲུག་གིས་བསོད་ནམས་རྒྱལ་མཚན་ཡིན་ཞུས་ཟིག། དེ་དུས་ཁོང་ཉིད་ཀྱིས་མི་ཕྲུག་ལ་སྡེར་ཁ་ཞིག་ཕུལ། ཕྱག་ཐལ་མོ་སྦྱར་ནས། མྱི་གཞོན་འཆར་ཀའི་མདངས་དང་ལི་ཁྲི་ལྟར་རེད། ཉི་མ་ཞིག་སོ་མ་ཤར་གི་ཡོད་ནི་རེད་མོ། བཟང་གི་བཟང་གི། ད་ངའི་རྟེན་འབྲེལ་ཚང་མ་ཕྱི་ནས་འགྲིག་སོང་དུ་གསུངས་ཟིག། ཟླ་བ་གསུམ་པའི་ཚེས་ལ་སྐུ་གཟུགས་རྙིང་བའི་ཚུལ་བསྟན་ནས། དུས་འཁོར་ས་ཆོག་པ་རྣམས་ལ་ལྷུན་གྲུབ་ཆོས་དབྱིངས་མ་ཐོན་གསུངས་ཟིག། ཉིན་གཅིག་དགེ་འདུན་དབུ་མཛད་ཀྱིས་དབུ་སྐྲ་བསིལ་བའི་ཕྱི་དྲོར་སྙུང་གཞི་ལྕི་བར་སོང་ནས། འདུལ་འཛིན་ཆེན་པོ་བོས་ཏེ་བརྟན་བཞུགས་འབུལ་ཟིག། བརྡ་གནང་བ་ལྟར། ཕྱག་གསུམ་ཕུལ་བ་ལ་དཔོན་པོ་གཉིས་ཀྱིས་མྱིང་བྲིས་ཏེ། བརྒྱུད་པ་ལ་གསང་འདུས་དང་དུས་འཁོར་ལ་ཀུན་རིག་ལྷོ་སྒོ་བསྐུར་དང་ནམ་གུང་ཚུན་ཆད་རེད། དེའི་ཕན་ཆད་ལ་སྐྱོན་མེད་ཅེས་བྲིས་པ་གནང་། གྲྭ་ཚང་ཐམས་ཅད་ཀྱིས་ཞབས་བརྟན་བསྒྲུབས། གསུང་འབྱོན་མ་ཐུབ་པའི་ཚུལ་མཛད་པ། ས་རིག་པའི་གསང་བའི་ཚུལ་མཛད། གནས་ཆུང་བྱོན་གསུངས་ནས་གསེར་སྐྱེམས་བསྔོ་རུ་བཅུག། གྲྭ་ཚང་མང་མང་ནས་བརྟན་བཞུགས་ཕུལ་ཏེ་བྱིན་པས། ཁོང་ཉིད་ཀྱིས་ད་སྐྱོན་མེད། ཁྱོད་དཔོན་གཡོག་རྣམས་ནས་ཆོས་འཆད་ཉན། སྒྲིག་ལམ་ཀུན་སྤྱོད་ལ་འབད་ན་ང་ལ་ཞབས་བརྟན་དེ་ལས་ལྷག་པ་མེད་པས་སྐྱོན་མེད། མདང་ངའི་གཉིད་ལམ་དུ་རྒྱ་མི་གཉིས་ཀྱིས་ངའི་རྐང་བ་ལ་ཐག་པ་བརྒྱབ་ནས་མར་འཐེན་པ་ལ། ཡོངས་འཛིན་བྱམས་པ་རིན་པོ་ཆེ་དང་། རྗེ་རིན་པོ་ཆེ་གཉིས་བྱོན་པས་ཡར་འཐེན་ཏེ་ཐག་པ་བཅད་ནས་འཕྲོག་སོང་བས་ད་སྐྱོན་མེད་གསུངས་ཟིག། ལྷོ་སྒོ་བསྐུར་བའི་མྱིང་བྲིས་པ་གཉིས། སྔར་དམག་འཁྲུག་དུས་བསད་པའི་ཧ་སག་གི་དཔོན་པོ་བ་ཏར་ཧང་དང་ཨུ་རུ་སུའི་དཔོན་པོ་ཞིག་དང་གཉིས་ཀྱི་མིང་ཡིན་ཞིང་། སྐྱེ་བ་ཡག་པོ་མ་ལོན་པའི་རྒྱུ་རེད་གསུངས་ཟིག། སྦྱིན་སྲེག་གི་སྐབས་སུ་མཁས་བཙུན་དར་རྒྱས་དང་རྣམ་རྒྱལ་གཉིས་སྐུ་མདུན་དུ་བོས་ནས་བསྔོ་ཡིག་ཐམས་ཅད་གནང་སྟེ། སྦྱིན་སྲེག་གི་རྫས་མཇུག་ཏུ་གཙོ་བོའི་སྔགས་གསུངས་ནས་ཏིལ་དང་ལྷན་དུ་ཕུལ། ཀོང་ཇོའི་རི་ཁྲོད་པ། རྒྱན་ཆད་ཤེས་རབ་རྒྱ་མཚོ། སྒང་ཚའི་ཚུལ་ཁྲིམས་རྒྱ་མཚོ། མགོ་ཚ་ཞིང་བྲན་བཞི་བོས་རིན་ཆེན་རིལ་བུ་བསྒྲུབས་ནས་བཞེས་པས། གུང་སྲང་དཀར་པོ་ནག་པོ། རིལ་བུ་སྤུངས་པ་འདྲ་བ། རྭ་ཅོ་ལྟ་བུ་སྲ་ཞིང་མཁྲེགས་པ་གསུམ་བྱུང་བར། ཁྲི་ཆེན་སྤྲུལ་པའི་སྐུར་གསུངས། འདིར་ཡང་སྔར་རྗེ་ཉིད་རི་བོ་རྩེ་ལྔ་དགུང་ལོ་54འི་དགོངས་སྐག་ཟློག་ཆེད། སྐུ་མཚམས་མཛད་པ་དང་ལུང་བསྟན་ཟླ་ཚིག་ལས་ཀྱང་། འགྱུར་མེད་ཐིག་ལེར་ཕག་མགོ་འཇུག། ཀུན་འཛིན་མགོ་བོར་ལི་ཟུར་འཕྲོ། ལྕགས་ཀྱི་རིལ་བུ་ཟས་ལ་ཐོན་ཞེས་གསུངས་པ་ལྟར། མེ་ཕག་གི་ལོ་མཇུག་དང་ས་བྱིའི་ལོ་མགོ་ལ་ཟས་ངན་དྲངས་པ་འདི་དེས་སྦྱང་བའི་ཚུལ་བསྟན། ཟླ་བ་གསུམ་པའི་ཚེས་12ལ་དཔོན་པོ་བརྩོན་འགྲུས་རྒྱ་མཚོ་ལ། ཁོ་བོས་སྔར་ས་མཐའ་ནས་གྲྭ་ཕྲུག་འདི་རྣམས་ལ་ཡི་གེ་རེ་བསྐུར་བ་ལ། ཚང་མ་ཡིད་ཆེས་ནས་རང་རང་གི་རི་ཁྲོད་ཀྱི་ཁང་བ་རེ་བོ་བཤིག་ནས། ད་འདི་གར་ཕེབས་ཏེ། ཚང་མའི་ནང་དུ་སོང་ནས་བལྟས་ན། སེམས་བརྟན་པོ་རེ་བཟུང་ནས། ཁང་བ་བཞི་བརྟན་པོ་རེ་ཕུག་འདུག། ང་ལས་རྒན་ལོ་60འི་བར་དུ། ཁང་བ་ཅན་གཅིག་མེད་ཀྱང་ཉི་མ་སོང་ནས། ང་ཁང་བ་ཕུག་དོན་མེད་ཀྱང་། གྲྭ་ཕྲུག་འདི་རྣམས་ཀྱིས་འཛིན་སྐྱོར་སྦྱང་སོགས་ལ་ཆ་གང་ནས་བལྟས་ཀྱང་བདག་རེ་མ་ཡིན་ན། སྙིང་རྗེ་བོར་འདུག་པས། ཁོ་བོས་འདི་རྣམས་བསྐྱུར་ནས་འགྲོ་མི་ཕོད། གཞན་རེ་གཉིས་ལ་བལྟས་ན། འདིར་ཡོང་དོན་མེད་ཀྱང་། ད་གང་ལྟར་ཡང་ཕྱིར་འོང་ནས་གཞིས་ཀ་ནང་ཆེན་རེ་སྐྱེལ་དགོས་པས། གཞིས་ཀ་ནང་ཆེན་རེ་སྐྱེལ་དགོས་ན་ཁྱོད་ཀྱིས་ང་ལ་བདག་བྱེད་ཨེ་ཐུབ་གསུང་བ་ལ། ཕྱིར་ར་ཐུབ་ཚོད་ཡ་ར་ཞུས་ཟིག། ཨོ་བདག་ཡེད་ཐུབ་ན་ཁྱོད་ཡ་ར་ལོངས་ང་། ང་ཁ་བདག་རིང་བོ་ཟིག་གྲུབ་གི་མ་ཟིན་ནི་ཟིག་ལོངས་ང་བྱིན་ཟེར་དུས། དེ་ལྟར་དུ་ཁ་དར་དཀར་བོ་ཟིག་ཡ་ར་འབུལ། དེས་ན་ད་ཁྱོད་སོང་ང་། ཡར་སྐྱེས་བྲག་རི་ནོར་རི་སུམ་བརྩེགས་འདྲ་བའི་འོག་ན། ཐེམ་པ་གོང་འོག་གཉིས་ཡོད་པ་ནས་ས་རྟགས་རེ་ལོང་བ། ཤོག་ཆག་བརྒྱབ་ནས་ངའི་གདན་གཡོག་ཏུ་ཆིག་གསུང་བ་ལྟར་དུ་བསྒྲུབས་ཟིག། ཕྱིར་ཉིན་སྐུ་མདུན་དུ་སོང་དུས། མདང་ངའི་གཉིད་ལམ་དུ་མདུན་རིའི་རྩེ་ནས་སྐར་ཆེན་ཞིག་ཤར་ནོ་དེ་ཟླ་བ་གི་ལོག་གི། ཟླ་བ་དེ་སྤྲིན་གྱིས་བསྒྲིབས་ནོ་འཕྲལ་དུ་ཡལ་ནས་ཟླ་བ་ཡང་ཉི་མ་གི་ལོག་ནས། ཉི་མའི་འོད་གི་དགུན་ཐོག་ཆད་པར་ཤར་ནོ་ར་མཉམ་དུ་ང་གཉིད་སད་བཏང་ད་རྟེན་འབྲེལ་ཤིན་ཏུ་ལེགས་པས། ཁྱོའི་ཞིང་བདག་རྩད་གཅོད་གསུང་བ་ལྟར། ས་ལངས་སུའི་ཞིང་གི་བདག་པོ་དེ་རྩད་བཅད་དེ། ཞིང་ཁམས་ཛམ་བྷ་ལ་ཡི་ཞིང་ཡིན་ཞེས། སྐེ་རགས་དགེ་བཤེས་དཀོན་མཆོག་ཐོས་བསམ་གླིང་གི་སྐབས་ཤིག་ཏུ། དབུ་མ་འཇུག་པ་ལམ་གྱི་གཙོ་བོ་རྣམ་གསུམ། དཔེ་ཆ་ལྷ་དར་དང་བཅས་ཕུལ་ནས་ཕྱག་དབང་ཞུས་པས། རྗེ་ཉིད་ཀྱིས་ཆེ་ཀ་ཞིག་བཞེས་པས། འཇུག་པའི་ནང་གི། སྟོན་ཀའི་ཟླ་ལྟར་རྟག་ཏུ་རྣམ་དག་སྟེ། ཞི་ལོ་ཆགས་པར་དེ་དག་གིས་ནི་མཛེས་ཞེས་པ་བབས་པས། ཁོང་ཉིད་བཞད་གད་མཛད་ནས་ཨོ། མདང་ངའི་རྨི་ལམ་དུ་བབས་འདུག། ཆེ་ཀ་ལེགས་འདུག་གསུངས། ཟླ་བ་བཞི་བའི་ཚེས་1་ལ། རི་ཁྲོད་བཀྲ་ཤིས་དགེ་འཕེལ་གླིང་གི་དཔུང་བ་བ་རྣམས་ནས་གཟིམ་ཁང་གི་སར་བཀྲ་ཤིས་གསོ་སྦྱོང་གནང་། སྐྱབས་རྗེ་རིན་པོ་ཆེས་དབུ་མཛད་དེ། དུས་འཁོར་ས་ཆོག་པ་རྣམས་ཀྱིས་སྟོད་བྱེད་ཀྱི་ཐིག་བཏབ། ཁོ་བོའི་གཟིམ་ཁང་འདི་སྒྲོལ་མའི་ལྷ་ཁང་ཡིན་གསུངས་ནས། གཟིམ་ཁང་གི་ལས་ཀའི་འགོ་ཚུགས། སྨན་འདམ་ལས་གྲུབ་པའི་སྒྲོལ་མ་21། འཇིགས་བྱེད་དཔའ་གཅིག་དང་མགོན་ཆས་སོགས་བཞེངས། དེ་དག་གི་སྨན་འདམ་ནང་དུ་སྐྱབས་རྗེ་རིན་པོ་ཆེ་ནས་ཉིད་ཀྱི་ཕྱག་འཕྲེང་སོགས་རིན་པོ་ཆེ་མང་བོ། སྨན་སྣ་དུ་མ་དང་བཅས་ཕྱེ་མར་བཏུལ་ནས། རྗེ་རང་གི་ཕྱག་གི་ཁེམ་བུ་གང་རེ་སྐུ་འདྲ་རེ་སྨན་འདམ་ནང་དུ་བསྲེས་ཏེ། ཁྱེད་རྣམས་ཀྱིས་གྲྭ་ཚང་སོ་སོ་གསེར་སྐུ་བྱིན་ནས། རང་གི་ནང་དུ་སྨན་སྐུ་མ་གཏོགས་མེད་མ་བསམ། གསེར་སྐུ་དང་སྨན་སྐུ་གཉིས། ངའི་སྨན་སྐུ་འདི་རིན་ཐང་ཤིན་ཏུ་ཆེ་བར་ཡོད་གསུང་བ་ལྟར། འདི་རྣམས་བྱིན་རླབས་ཀྱི་ཕུང་བོ་འཁྲུགས་པ་ཤ་སྟག་ཡིན་ཞིང་། མགོན་སྐུར་བཞེངས་སྐབས། སྐུ་ཡི་བཞུགས་སྟངས་གཡོན་ཕྱོགས་སུ་སྐྱེས་པ། ལྷ་བཟོ་རང་བབས་སུ་བཞག་པ་ལན་མང་བོ་བྱས་ཀྱང་མ་ཕན་པས། རྗེ་ཁོང་རིག་དེའི་རྒྱུ་མཚན་ཡར་ཞུས་དུས། དེ་བཟང་སྐྱེས་མི་དགོས་གསུངས་ནས། ད་ལྟ་ཡང་དེ་བཞིན་དུ་མཆིས། བླ་བྲང་དུ་ཙན་དན་ཇོ་ཁང་ཞིག་བཞེངས་དགོས་པས་ས་ལ་གཟིགས་དགོས་ཞེས་སྐྱབས་མགོན་མཆོག་ལ་ཞུས་པས། མཐའ་བའི་རྒྱ་ཁུག་ནས་ཕུབ་ན་ལེགས་ཞེས་བཀའ་གནང་། ཧོར་ཟླ་5་པའི་ནང་། རྒྱུད་པའི་འདུ་ཁང་དྲང་ཐད་ཀྱི་རྒྱབ་རིའི་རྩེར་ཤིང་ལུང་ལ་ཕེབས། དགོན་པ་ལ་གཟིགས་ནས། ཁོ་བོའི་དགོན་པ་འདི་ལ་གྲྭ་ས་སྒྲུབ་སྡེ་ཆེན་པོ་ཞིག་གི་བཟོ་ལྟ་ཡོད། ཁྱེད་ཅག་གི་ཐུགས་གཉེར་སོགས་ལ་རེམ་གསུངས་ཟིག། ཧོར་ཟླ་དྲུག་པའི་ཚེས་2་ལ། དཔལ་དགོན་གྱི་ལབ་ཙེ་བཙུགས་པའི་ཁ་སྐོར་ཞོག་ཞུས་པས། དགོན་པ་ལ་སྐོར་གསུངས་པས། མར་སྐོར་ན། ཆུ་མར་འགྲོ་གྱིན་ཡོད་པས་གཡང་ཤོར་འགྲོ་ཞུས་པས། ཁྱོད་ཚོའི་ལས་རེ་སྐྱོན་མེད། མར་རིའི་སྟག་མགོ་བཅད་ན། སྟག་གི་ཁ་ཡར་འཁོར་ནས་སྲུང་ཡོད།